མི་གཙང་བ་ལ་དྲི་ཞིམ་མེད་ཅིང་མགྲོན་ཁང་དག་ན་བདེ་བ་མེད་གསུངས་ནས། མི་གཙང་བ་ཅིག་ཡིན་ཕྱིན་ཆད་ལ་ཁོ་མི་གཙང་བ་ཡིན་བཞིན་དུ་དེ་ལ་དྲི་མ་ཞིམ་པོ་གང་ཡང་ཁ་རྒྱུ་མེད་རེད། དྲི་ངན་གྱིས་མ་གཏོགས། དེ་བཞིན་དུ་འཁོར་བ་རུ་འཁྱམས་ཕྱིན་ཆད་ལ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་གྱིས་མ་གཏོགས་མེད་པས། འོ་ན་འཁོར་བ་རུ་འཁྱམས་ན་སྡུག་བསྔལ་གང་ཡོད་རེད་ཟེར་ན། མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བ་དམྱལ་མེད་དམྱལ། ཡི་དྭགས་བཀྲེས་ཤིང་སྐོམ་པས་དམྱལ། དུད་འགྲོ་གཅིག་ལ་གཅིག་ཟས་དམྱལ། མི་དག་འཚོ་བ་ཐུང་བས་དམྱལ། ལྷ་དག་བག་མེད་པ་ཡིས་དམྱལ། ལྷ་མིན་འཐབ་ཅིང་རྩོད་པས་དམྱལ། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན། ཞེས་གསུངས་པ་ལྟར་དུ་དམྱལ་བ་ལ་སྐྱེས་ན་ནི་ཚ་གྲང་གི་སྡུག་བསྔལ། ཡི་དྭགས་སུ་སྐྱེས་ན་ནི་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་རུ་སྐྱེས་ན་ནི་བཀོལ་སྤྱོད་ཀྱི་སྡུག་བསྔལ། ལྷ་ལ་སྐྱེས་ན་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ། ལྷ་མ་ཡིན་ལ་སྐྱེས་ན་འཐབ་རྩོད་ཀྱི་སྡུག་བསྔལ། འོ་དེ་ལྟ་བུའི་དེ་ནི་འགྲོ་བ་རིགས་དྲུག་གི་གནས་རིས་དེ་གང་དུ་སྐྱེས་ན་ཡང་ཐམས་ཅད་སྡུག་བསྔལ་གྱི་རང་བཞིན་དང་སྡུག་བསྔལ་གྱི་ཡོ་ལང་སྡུག་བསྔལ་གྱི་འཁྲུལ་འཁོར། དཔེར་ན་མེ་ཡི་འོབས་དང་དུག་སྦྲུལ་གྱི་ཚང་དང་སྲིན་པོའི་གླིང་དང་མཚོན་གྱི་དབལ་ལྟ་བུ། འཁོར་བ་གང་དུ་སྐྱེས་ན་ཡང་ཐམས་ཅད་སྡུག་བསྔལ་གྱི་རང་བཞིན་འབའ་ཞིག་མ་གཏོགས་མི་འདུག་པས། དེས་ན་ང་ད་རེས་དམ་པའི་ཆོས་རྣམ་པར་དག་པ་ཞིག་ཐོབ་ནས། རྣམ་པར་དག་པ་ཞིག་ཉམས་སུ་བླངས་ནས། རང་གཞན་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་ངེས་པའི་དམ་པའི་ཆོས་རྣམ་པར་དག་པ་ཞིག་མི་བྱེད་པའི་ཐབས་རང་མི་འདུག་བསམ་པའི་སྒོ་ནས། དེ་ནས་སྲིད་སྲེད་མ་རིག་དབང་གིས་སྐྱེ་དགུ་རྣམས་ཟེར་བ་ནས་བཟུང་སྟེ་བུམ་པར་ཆུད་པའི་བུང་བ་འཁོར་བ་བཞིན་ཟེར་བ་དེ་ཡི་བར་དུ་དེ་དལ་པོ་བྱས་ནས་འདོན། དེ་ནས་དེ་ཡི་རྗེས་སུ་འཁོར་བ་ལས་ཐར་བའི་ཐབས། དེ་ནས་འཁོར་བ་དེ་ལས་སྐྱོབ་པའི་སྐྱབས། སྐྱབས་དང་མགོན་དང་དཔུང་གཉེན་དང་རེ་ས་དང་ལྟོས་ས་སུ་ཡོད་ཟེར་ན། དེ་ནི་གུ་རུ་རིན་པོ་ཆེའི་ཞལ་ནས། འཁོར་བའི་དཔོན་འདི་ཇི་ལྟར་བཟང་ཡང་བསླུ། སྐྱབས་གནས་དཀོན་མཆོག་གསུམ་ལ་བསླུ་བ་མེད། ཞེས་གསུངས་པ་ལྟར་དུ་འཇིག་རྟེན་འདིའི་གཉེན་དང་ཉེ་བ་གྲོགས་དང་དགའ་མཛའ། དེ་འདྲའི་རྒྱལ་པོ་དང་དཔོན་པོ་ཆེན་པོ་ལ་སོགས་པ་སུ་དང་སུ་གཅིག་ལ་སྐྱབས་བཅོལ་ན་ཡང་སྐྱབས་ཐུབ་ཀྱི་མ་རེད། དེ་ཙམ་དུ་མ་ཟད། འཇིག་རྟེན་རྣམས་ནི་རི་དང་ནི། ནགས་ཚལ་དང་ནི་མཆོད་གནས་དང་། ཀུན་དགའ་དང་ནི་རྡོ་བ་དང་། ལྗོན་ཤིང་ལྷ་ལ་སྐྱབས་འགྲོ་བ། སྐྱབས་དེ་གཙོ་བོ་མ་ཡིན་ཞིང་། ཞེས་གསུངས་པ་ལྟར་དུ་འཇིག་རྟེན་པ་ཐམས་ཅད་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་དང་མ་ཧཱ་དེ་བ་ཟེར་བ་འདྲ་བོ་དང་། དེ་བཞིན་དུ་རང་རང་སོ་སོ་གི་ཡུལ་གྱི་རི་དང་བྲག་དང་མཚོ་དང་། སྤྲིན་བུ་དང་ཤིང་སྡོང་ལ་སོགས་པ་དེ་ཚོ་ལ་གནས་པའི་ལྷ་དང་ཀླུ་དང་བཙན་དང་། འོ་དེ་ཚོ་ལ་དེ་ནི་སྐྱབས་བཅོལ། འཇིག་རྟེན་པ་ཐམས་ཅད་དེ་ཚོ་ལ་སྐྱབས་བཅོལ་གྱི་སྟེ། དེ་ཚོ་གིས་ཡང་སྐྱབས་ཐུབ་ཀྱི་མ་རེད། དེ་ཚོ་གིས་སྐྱབས་མི་ཐུབ་པའི་རྒྱུ་མཚན་ནི་གང་ཡིན་ཟེར་ན། སོ་སོ་ཡང་འཁོར་བ་ལས་མ་ཐར། སྡུག་བསྔལ་དང་བཅས་འཇིགས་པ་དང་བཅས་པའི་སྒོ་ནས་གཞན་གྱི་སྐྱབས་གནས་ཀྱི་འོས་སུ་མི་འགྱུར་བ་རེད། འོ་ན་དེ་ནི་གཞན་གྱི་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་གྱི་འོས་སུ་གྱུར་པ་དེ་སུ་ཡོད་ཞེ་ན། སྐྱབས་གནས་དཀོན་མཆོག་གསུམ་ལ་བསླུ་བ་མེད། ཞེས་གསུངས་པ་ལྟར་དུ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་བཅོལ་ན་བསླུ་བ་ནམ་ཡང་མེད་རེད་མ་གཏོགས། གཞན་གང་གིས་ཡང་བསླུ་བའི་ཆོས་ཅན་དང་རྫུན་པ་རྐྱང་རྐྱང་མ་གཏོགས་མེད་རེད། འོ་དེ་ཡིན་ན་དཀོན་མཆོག་ལ་སྐྱབས་སུ་འགྲོ་བར་བྱེད་པ་རེད། དཀོན་མཆོག་ལ་སྐྱབས་སུ་འགྲོ་བར་བྱེད་པ་ལ་ཡང་དེ་བཞིན་དང་པོ་ཐོག་མར་སྐྱབས་ཡུལ་དེ་ཚོ་ལེགས་པར་ཚོགས་ཤིང་གསལ་བཏབ། དེ་ནས་སྐྱབས་འགྲོའི་དམིགས་པ་བྱས། དེ་ནས་ལུས་ངག་ཡིད་གསུམ་སྒོ་གསུམ་གུས་པའི་གི་སྒོ་ནས་སྐྱབས་སུ་སོང་། སྒྲིབ་པ་སྦྱང་བའི་ཆེད་དུ་ཕྱག་འཚལ། དེ་ཚོ་གོ་རིམ་བཞིན་དུ་ཉམས་སུ་ལེན་ཐུབ་ན་དེ་ནི་ཕན་ཡོན་ཆེན་པོ་ཡོད་རེད། མ་གཞི་སྐྱབས་སུ་འགྲོ་བ་ནི་ངག་གི་འཁོར་ལོ་ཡིན་ཞེས་གསུངས་པའི་ངག་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ལབ་བཞག་ན་ཡང་ཕན་ཡོན་ཆེན་པོ་ཡོད་རེད་དེ། ད་རུང་དེ་བས་ཀྱང་དེ་ནི་དམིགས་པའི་གནད་དང་བཅས་པ་ཡི་སྒོ་ནས་དང་པོ་ཚོགས་ཞིང་དེ་ཚོ་ཡག་པོ་གསལ་འདེབས་དང་བཅས། དེ་ནི་དེ་ལྟ་བུའི་གོ་རིམ་བླ་མ་བརྒྱུད་པའི་ཞལ་རྒྱུན་དང་དེ་ནི་འབྲེལ་བ་ཡོད་པ་གི་ཐོག་ནས་ཉམས་སུ་བླངས་ན་ད་རུང་ཡང་ཕན་ཡོན་ཆེ་བ་ཡིན་པས། དེས་ན་རང་མདུན་ནམ་མཁའ་ལམ་ཡིག་སེར་པོ་ལས། གསེར་གྱི་ས་གཞི་ཁོད་སྙོམས་རྒྱ་ཆེ་ཞིང་། ཁོར་ཡུག་ནེ་ཙོའི་བཀོད་ལེགས་ལྗོངས་ཡིད་འོང་། བདེ་ལྡན་ཞིང་ལྟར་ཕུན་སུམ་ཚོགས་པའི་ཡུལ། བཾ་ཡིག་དཀར་ཞུན་བདུད་རྩིའི་རྒྱ་མཚོ་ནས། རབ་དྭངས་ཡེ་ཤེས་རྦ་རླབས་དལ་བུས་གཡོ། གྲུབ་པའི་ཕྱག་ཚོགས་སྙན་པའི་ཆོས་སྒྲ་སྒྲོག། རིན་ཆེན་པདྨས་བརྒྱན་པའི་དབུས་སུ་ནི། དགོས་འདོད་ཀུན་འབྱུང་དཔག་བསམ་ལྗོན་པ་ཆེ། ཡལ་འདབ་རབ་རྒྱས་དྲི་བསུང་ཕྱོགས་བཅུར་འཕྲོ། དེ་སྟེང་རིན་ཆེན་ཁྲི་པད་ཉི་སྟེང་དུ། རྩ་བའི་བླ་མ་རྡོ་རྗེ་འཆང་དབང་སྐུ། ཞལ་གསུམ་ཕྱག་གཉིས་རྡོར་དྲིལ་ཆོས་རྒྱལ་འཛིན། བསྙེན་བཀུར་ཕྱག་ཞབས་རིན་ཆེན་ཟེར་བ་ནས་བཟུང་སྟེ་མར་ཤར་རེ་སྐྱོར་ནས་བདག་ལ་དགྱེས་བཞིན་བྱིན་གྱིས་བརླབ་ཅིག་ཞུ་ཟེར་བ་དེའི་བར་དུ་དལ་པོ་བྱས་ནས་སྐྱོར། ཚིག་ཁོ་རང་ལ་གོ་བ་བླངས་ན་ཡང་གོ་བདེ་པོ་ཡོད་རེད། འོ་དེས་ན་དེ་ནི་ཚིག་ལ་གོ་བ་བླངས་ཏེ་སེམས་གཞན་དུ་མ་ཡེངས་པ་དེ་གདངས་དང་བཅས་པའི་སྒོ་ནས། རང་མདུན་ནམ་མཁའ་ལམ་ཡིག་སེར་པོ་ལས། གསེར་གྱི་ས་གཞི་ཁོད་སྙོམས་རྒྱ་ཆེ། འོ་དེ་ནས་མར་དལ་པོ་བྱས་ནས་སྐྱོར་ཏེ། དེ་ནི་དམིགས་པ་འདི་རང་གི་མདུན་གྱི་ནམ་མཁའ་ལ་ཡི་གེ་དབུ་ཅན་ལམ་ཡིག་སེར་པོ་ཆེན་པོ་ཞིག་ཁྲ་ལམ་གྱིས་ གསལ་བཏབ། དེ་སྐད་ཅིག་གིས་འོད་དུ་ཞུ་བ་ལ་བརྟེན་ནས་རང་ཉིད་ཕྱག་འཚལ་སའི་གི་ས་ཆ་འདི་དག་ཐམས་ཅད་ཀྱང་དབང་ཆེན་གསེར་གྱི་གི་ས་གཞི། རྐང་པ་བཞག་ཙ་ན་ནེམ་བྱེད་པ། བཏེག་ཙ་ན་འབར་བྱེད་པ། སྡུག་བསྔལ་གྱི་སྒྲ་ཙམ་ཞིག་ཀྱང་མེད་པ། བདེ་སྐྱིད་ཕུན་སུམ་ཚོགས་པ་རང་ཆས་སུ་ཡོད་པ། བུ་མོ་གཞོན་ནུ་མའི་ལག་མཐིལ་ལྟ་བུའམ་རྔ་ཐང་ལ་བཞག་པ་བཞིན་དུ་ཁོད་སྙོམས་པ། མེ་ལོང་གི་ངོས་ལྟར་དུ་གསལ་བ། ནམ་མཁའི་མཐའ་ཚུན་ཆད་ཀྱང་ཁྱབ་པའི་ཡངས་ཤིང་རྒྱ་ཆེ་བ། འོ་དེ་ལ་དེ་ནི་ནེའུ་གསིང་དང་། པདྨོ་དང་ཨུཏྤ་ལ་དང་ཨུཏྤ་ལ་དང་པུཎྜ་རི་ཀ་ལ་སོགས་མེ་ཏོག་རྣམ་པ་སྣ་ཚོགས་དང་བདུད་རྩིའི་རྫིང་བུ་རྣམ་པ་སྣ་ཚོགས་དང་དཔག་བསམ་གྱི་ཤིང་རྣམ་པ་སྣ་ཚོགས་དང་ཤིང་དེ་དག་ལ་གནས་པའི་བྱ་དང་བྱིའུ་ལ་སོགས་པ་དིང་རི་ལ་སོགས་པ་དེ་ཚོ་ཐམས་ཅད་ཕུན་སུམ་ཚོགས་པ་སྐད་སྙན་པར་སྒྲོག་པ་དང་། དེ་ནས་རི་ཡི་ཁོ་ལག་ལྟ་བུ་དང་། ནེའུ་གསིང་གི་སྟེང་དེ་ཚོ་ཐམས་ཅད་ལ་གླང་པོ་ཆེ་དང་རི་དྭགས་ཀྲྀ་ཎ་ས་ར་དང་བསེ་རུ་ལ་སོགས་པ། དེ་ནི་རི་དྭགས་རྣམ་པ་སྣ་ཚོགས་བག་ཕེབས་ཤིང་རྩེད་འཇོ་སྣ་ཚོགས་སུ་བྱེད་པ་ལ་སོགས་པ། མདོར་ན་དེ་ནི་ནུབ་ཕྱོགས་བདེ་བ་ཅན་གྱི་དག་པའི་ཞིང་ཁམས་ཀྱི་བཀོད་པ་ཇི་སྙེད་ཡོད་པ་དང་ཁྱད་མེད་པ་ལྟ་བུ་དེ་ལྟ་བུའི་དེ་ནི་ཁོ་རང་ས་གཞི་ལྗོངས་དེ་ཚོ་ཡངས་ཤིང་རྒྱ་ཆེ་བ་དེ་ལྟ་བུ་ཁྲ་ལམ་གྱིས་བསྐོར། དེ་ཡི་དབུས་སུ་བདུད་རྩི་གི་ས་བོན་ཡི་གེ་བཾ་ཡིག་དབུ་ཅན་གྱི་ཡི་གེ་བཾ་ཡིག་དཀར་པོ་ཅིག་ཁྲ་ལམ་གྱིས་གསལ་བཏབ། བཾ་ཡིག་དེ་སྐད་ཅིག་གིས་འོད་དུ་ཞུ་བ་ལ་བརྟེན་ནས་དབང་ཆེན་གསེར་གྱི་ས་གཞི་དེ་ཡི་དཀྱིལ་དུ་བདུད་རྩིའི་རྒྱ་མཚོ་ཡངས་ཤིང་རྒྱ་ཆེ་བ། དེ་ཡང་དཔེར་ན་དངུལ་ལྡིང་གི་ནང་དུ་ཆུ་བཀང་བ་བཞིན་དུ་དང་པོ། དེ་ཡང་དེ་ནི་ཁ་དོག་དཀར་པོ། དེ་ཡང་ཡན་ལག་བརྒྱད་དང་ལྡན་པའི་བདུད་རྩིའི་རྒྱ་མཚོ་གསུངས་པའི་ཡན་ལག་བརྒྱད་ནི། བསིལ་ཞིང་དྭངས་འཇམ་ཡངས་ཤིང་དྲི་མ་མེད། ལྟོ་བ་མགྲིན་པ་མི་གནོད་བརྒྱད་ལྡན་ཆུ། ཞེས་གསུངས་པ་ལྟར་དུ་བསིལ་བ། ཞིམ་པ། ཡང་བ། འཇམ་པ། དྭངས་བ། དྲི་མ་མེད་པ། ལྟོ་བ་ལ་མི་གནོད་པ། མགྲིན་པ་ལ་ཕན་པ། དེ་ལྟ་བུའི་དེ་ནི་ཡན་ལག་བརྒྱད་དང་ལྡན་པའི་བདུད་རྩིའི་རྒྱ་མཚོ། འོ་དེ་རྒྱ་མཚོ་ཆེན་པོ་དེ་ཡང་རྦ་རླབས་དེ་ཚོ་ཡང་གྱོང་པོ་འདྲ་བོ་མ་ཡིན་པ། རྦ་རླབས་དལ་བུར་གྱི་སྒོ་ནས་གཡོ་བ། གསེར་གྱི་བྱེ་མ་འདྲེན་པ། དེ་ནི་ཆུ་ཡི་ཁ་གཏིང་ཐམས་ཅད་མཐོང་ཐུབ་པ། འོ་དེ་ལྟ་བུའི་དེ་ནི་བདུད་རྩིའི་རྒྱ་མཚོ་ཤིན་ཏུ་ནས་ཀྱང་ཆེ་བ་ཞིག་གོ། རྒྱ་མཚོ་དེ་ཡི་དབུས་སུ་དེ་ནི་མེ་ཏོག་པདྨ་གི་ཕུང་པོ་མང་པོ་རུ་དེ་ནི། མེ་ཏོག་པདྨ་གི་ཕུང་པོ་མང་པོར་སྤུངས་པ་ཞིག་གི་དཀྱིལ་དཀྱིལ་དེ་རུ་དེ་ནི་དགོས་འདོད་ཐམས་ཅད་ཀྱང་ཡིད་བཞིན་དུ་འབྱུང་བའི་དཔག་བསམ་གྱི་ཤིང་། རྩ་བ་གཅིག་ལ་ཡལ་ག་ལྔ་ཡོད་པ། དེ་ནི་ཡལ་ག་དེ་ཚོ་ཐམས་ཅད་ཀྱང་དེ་ནི་སྐམ་པོ་རོང་རོང་འདྲ་བོ་མ་ཡིན་པ། ལོ་མ་འདབ་མ་འབྲས་བུ་ཕུན་སུམ་ཚོགས་པ་ཡངས་ཤིང་རྒྱ་ཆེ་བ། ད་ལྟ་དེ་ཡང་ང་རང་ཚོའི་སྦ་ཁང་འདྲ་བོ་འདི་འདྲ་མི་ཡུལ་གྱི་ཤིང་སྡོང་ཆེ་ཚད་ཆེ་རབས་ཅིག་ལ་ཆ་བཞག་པ་ལྟ་བུ་མ་ཡིན་པ། ཤིང་གི་སྡོང་པོ་དེ་ཉིད་ཀྱི་ཡལ་ག་རེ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 ་གི་ཡང་དེ་ནི་ཁོ་རང་ལུང་པ་ཐམས་ཅད་ཕར་ཁྱབ་འགྲོ་བ་ལྟ་བུ། འདམ་གྱི་ཁྱོན་ཐམས་ཅད་གང་འགྲོ་བ་ལྟ་བུ་གི་དེ་ནི་དཔག་བསམ་གྱི་ཤིང་ཡངས་ཤིང་རྒྱ་ཆེ་བ། ལོ་འབྲས་ཕུན་སུམ་ཚོགས་པ། དྲི་ཞིམ་པའི་ཕྱོགས་ཀུན་ཏུ་དེ་ནི་ཁོ་རང་དྲི་ངད་ཀྱིས་ཁྱབ་འགྲོ་བ་ལྟ་བུ། དེ་ལྟ་བུ་ཤིན་ཏུ་ཆེན་པོ་ཅིག་གསལ་བཏབ། དེ་ནས་དེ་ལྟ་བུའི་དཔག་བསམ་གྱི་ཤིང་རྩ་བ་གཅིག་ལ་ཡལ་ག་ལྔ་ཡོད་པའི་དབུས་ཀྱི་ཡལ་ག་དེ་ཡི་སྐེད་པ་ཡི་སྟོད་ཙམ་དེ་རུ། དེ་ནི་མེ་ཏོག་པདྨ་འདབ་མ་མང་པོ་ཕུང་པོ་རུ་སྤུངས་པ་ཡི་དཀྱིལ་དུ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་མཐོ་ལ་ཡངས་ཤིང་རྒྱ་ཆེ་བ། དར་ཟབ་ཀྱིས་ཀླུབས་པའི་གདན་གྱི་སྟེང་དུ་སྣ་ཚོགས་པདྨ། དེའི་སྟེང་དུ་ཉི་མའི་དཀྱིལ་འཁོར། དེའི་སྟེང་དུ་ཟླ་བའི་གདན། དེའི་སྟེང་དུ་ངོ་བོ་རང་ལ་བཀའ་དྲིན་འཁོར་བ་མེད་པའི་དྲིན་ཅན་རྩ་བའི་བླ་མ་གང་ལ་ངོས་འཛིན་པ་དེ་ཉིད་ཡིན་པ་ལ། རྣམ་པ་ཆོས་སྐུ་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་ཞལ་གཅིག་ཞི་ཞིང་འཛུམ་པའི་མདངས་དང་ལྡན་པ། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་པ། ཕྱག་གཡས་པའི་རྡོ་རྗེ་དང་གཡོན་གྱི་དྲིལ་བུ་བསྣམས་པས་འཁྱུད་པའི་ཕྱག་རྒྱ་མཛད་པ། དེ་ནི་འཛམ་བུ་ཆུ་གསེར་ལ་ཨིནྡྲ་ནཱི་ལ་དང་རྡོ་རྗེ་ཕ་ལམ་ལ་སོགས་པ་རྣམ་པ་སྣ་ཚོགས་པའི་ཕྲ་བཏབ་པའི་དབུ་རྒྱན། སྙན་རྒྱན། མགུལ་རྒྱན། དཔུང་རྒྱན། ཕྱག་གདུབ། ཞབས་གདུབ། དོ་ཤལ་དང་སེན་མོ་ཐོ་དེ་ཚོ་ཐམས་ཅད་གཅིག་ཏུ་བརྩིས་པའི་རིན་པོ་ཆེའི་རྒྱན་བརྒྱད། སྟོད་གཡོགས་དང་སྨད་གཡོགས། སྐུ་རེག་དང་ཅོད་པན། དར་དཔྱངས་དང་བཅས་ཏེ་དར་གྱི་ཆས་གོས་ལྔ་དང་བཅས་ཏེ་བསྡོམས་པས་ལོངས་སྤྱོད་རྫོགས་པའི་རྒྱན་ཆ་13གྱིས་སྤྲས་པ། དབུ་སྐྲ་དེ་ཚོ་ཐམས་ཅད་ཐོར་ཅོག་རིམ་པ་གསུམ་དུ་སྤྱི་བོར་བཅིངས་ནས་ལྷག་མ་སྐུ་རྒྱབ་ཏུ་གྲོལ་ཞིང་། སྤྱི་བོ་རུ་སྣ་ཚོགས་རྡོ་རྗེ་དང་ཟླ་བ་ཕྱེད་པས་མཚན་པ། མཚན་བཟང་པོ་32། དཔེ་བྱད་བཟང་པོ་80རྒྱན་གྱིས་སྤྲས་ཤིང་། སྐྱོན་ཐམས་ཅད་ཀྱི་ངོས་ནས་ཕར་བྲལ། ཡོན་ཏན་ཐམས་ཅད་ཀྱི་ངོས་ནས་ཚུར་རྫོགས་པའི་བདག་ཉིད་ཅན་གྱི་རྒྱལ་བ་རྡོ་རྗེ་འཆང་དེ་ལྟར་དུ་གསལ་བཏབ། དེ་ལྟར་བླ་མ་རྡོ་རྗེ་འཆང་དུ་གསལ་བཏབ་པ་དེ་ཡི་དབུ་ཐོག་ནས་ཡར་བཟུང་སྟེ། དེ་ནས་སྐྱབས་རྗེ་ཁྲི་དཔོན་རིན་པོ་ཆེ་གྲུབ་དབང་ཤཱཀྱ་ཤྲཱི་མདོ་ཁམས་བསྟན་པའི་ཉི་མ་ནས་བཟུང་སྟེ་བརྒྱུད་པའི་རྡོ་རྗེ་འཆང་ལ་མ་ཐུག་གི་བར་དུ་བརྒྱུད་པའི་བླ་མ་དེ་དག་ཐམས་ཅད་བླ་མ་འོག་མ་འོག་མ་གི་དབུ་ལ་གོང་མ་གོང་མ་ཡི་ཞབས་མ་རེག་ཙམ་གྱི་བར་དུ་ཤེལ་ཕྲེང་ནམ་མཁའ་ལ་འཆར་བ་ལྟ་བུ་མཐོ་བརྩེགས་སུ་ཡོད་པར་བསྒོམ། དེའི་མཐའ་སྐོར་དུ་མཉམ་མེད་དྭགས་པོ་བཀའ་བརྒྱུད་པ་སྤྱི་དང་། དེ་ནས་ཁྱད་པར་དཔལ་ལྡན་འབྲུག་པ་སྟོད་འབྲུག་སྨད་འབྲུག་བར་འབྲུག་སྤྱི་དང་། དེ་ནས་ཁྱད་པར་དུ་ཡང་མཉམ་མེད་དྭགས་པོ་བཀའ་བརྒྱུད་པ། དེའི་མཐའ་སྐོར་དུ་དེ་ནས་སྔར་རྒྱ་གར་འཕགས་པའི་ཡུལ་དུ་བྱོན་པའི་འཛམ་གླིང་མཛེས་པར་བྱེད་པའི་སྟོན་པ་རྒྱ་ཕྲུག་མཆོག་གཉིས་དང་རྒྱ་གར་གྱི་གྲུབ་ཆེན་80་ལ་སོགས་པ་དང་། ཕྱིས་སུ་བོད་གངས་ཅན་གྱི་ལྗོངས་སུ་བྱོན་པའི་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལྡན་ཇོ་ཤཱཀ་བོ་དོང་ལ་སོགས་ཏེ། མདོར་ན་དེ་ནི་རིས་སུ་མ་ཆད་པའི་དེ་ནི་བརྒྱུད་པའི་བླ་མ། བཀའ་བརྒྱུད་རྙིང་མ་ལ་སོགས་པའི་གྲུབ་མཐའ་རིས་མེད་ཀྱི་བླ་མ་ཇི་སྙེད་ཡོད་པ་དེ་ཚོ་ཐམས་ཅད་ཀྱང་དེ་ནི་མཐའ་སྐོར་དུ་གཅིག་ཙམ་གཉིས་ཙམ་ཞིག་ཀྱང་མ་ཚང་བ་མེད་པར་ཁྲོམ་ཚོགས་པའི་ཚུལ་ལྟ་བུར་ཁྲ་ཕུག་ནས་མངོན་སུམ་བཞིན་དུ་བཞུགས་ཏེ་ཡོད་བསམ་པ་བྱས་ནས་བསྒོམ། དེ་ནས་བླ་མ་རྡོ་རྗེ་འཆང་གི་མདུན་གྱི་ཡལ་ག་ཆེན་པོ་གཅིག་གི་སྟེང་དུ་སྣ་ཚོགས་པདྨ་འདབ་མ་འབུམ་དང་ལྡན་པ། དེའི་སྟེང་དུ་ཉི་མའི་དཀྱིལ་འཁོར། དེའི་སྟེང་དུ་དེ་ནི་བཅོམ་ལྡན་འདས་དཔལ་འཁོར་ལོ་སྡོམ་པ་སྐུ་མདོག་སྔོན་པོ་ཨིནྡྲ་ནཱི་ལ་དང་མཚུངས་པ། དེ་ནི་ཞལ་བཞི་ཕྱག་12་དང་ལྡན་པ། ཞབས་གཡས་བརྐྱང་པའི་དུས་མཚན་མ་མང་པོའི་སྙིང་གར་གནས་པ། གཡོན་ཅུང་ཟད་བསྐུམ་པའི་འཇིགས་བྱེད་ཕུར་བུའི་དཔྲལ་བར་གནས་པ། ཞལ་བཞི་ཡོད་པའི་རྩ་ཞལ་སྔོན་པོ། གཡས་ཞལ་དམར་པོ། རྒྱབ་ཞལ་སེར་པོ། ཞལ་རེ་རེ་ལ་ཡང་དམར་ལ་ཟླུམ་པའི་སྤྱན་གསུམ་གསུམ་དང་། དབུ་རེ་རེ་ལ་ཡང་ཐོད་པ་སྐམ་པོ་ལྔ་ལྔ་ཡིས་དབུ་ལ་བརྒྱན། ཐོད་པ་རློན་པ་ཁྲག་འབབ་པ་51་གིས་དོ་ཤལ་བྱས་པ། དེ་ནས་ཕྱག་12་ཡོད་པའི་ཕྱག་12་ཀྱི་དང་པོ་གཉིས་རྡོ་རྗེ་དང་དྲིལ་བུ་འཛིན་ཏེ་ཡུམ་ལ་འཁྱུད་པ། དེའི་འོག་མ་གཉིས་ཀྱིས་གླང་པོ་ཆེའི་པགས་པ་རློན་པ་སྟེང་ནས་འཛིན་པ། གཡས་ཀྱི་གསུམ་པ་ན་ཌཱ་མ་རུ། བཞི་པ་ན་དགྲ་སྟ། ལྔ་པ་ན་གྲི་གུག་དྲུག་པ་ན་མདུང་རྩེ་གསུམ་པ་བསྣམས་པ། གཡོན་གྱི་གསུམ་པ་ན་ཁ་ཊྭཱཾ་ག་བཞི་པ་ན་ཐོད་པ་ཁྲག་གིས་གང་བ། ལྔ་པ་ན་རྡོ་རྗེ་ཞགས་པ། དྲུག་པ་ན་ཚངས་པའི་མགོ་བོ་གདོང་བཞི་པ་བསྣམས་པ། དེ་ནས་དབུ་རེ་རེ་ལ་སྤྱན་གསུམ་གསུམ་དང་སྨིན་མ་དང་སྨ་ར་ལ་སོགས་པ་དེ་དག་ཐམས་ཅད་མེ་སྟག་འཕྲོ་བ། སྐུ་སྒེག་པ་དང་དཔའ་བ་དང་འཇིགས་སུ་རུང་བ་དང་གསུང་རྒོད་པ་དང་གཤེ་བ་དང་རྔམ་པ་དང་ཐུགས་ཞི་བ་དང་ངོ་ཚ་བ་དང་སྙིང་རྗེ་བ་དང་ལྡན་ནས་གར་གྱི་ཉམས་དགུ་དང་ལྡན་པ། འོ་དེ་ལྟར་དུ་གསལ། དེ་ལྟར་བཅོམ་ལྡན་འདས་དཔལ་འཁོར་ལོ་སྡོམ་པ་དེ་ཉིད་ཀྱི་པང་ན་ཡུམ་རྡོ་རྗེ་སྙེམས་མ་དམར་མོ། དེ་ནི་སྐུ་མདོག་པདྨ་རཱ་ག་ལྟར་དུ་དམར་བ། ཕྱག་གཡས་སྣ་ཚོགས་རྡོ་རྗེ། ཕྱག་གཡས་རྡོ་རྗེ་ཆེན་པོའི་ཡུ་བ་བྱས་པའི་ཟངས་ཀྱི་གྲི་གུག་ནམ་མཁའ་ལ་འཕྱར་བ། ཕྱག་གཡོན་ཀ་པཱ་ལ་ཐོད་པ་ཁྲག་གིས་གང་བ་ཡབ་ཀྱི་སྐུ་ནས་འཁྱུད་པ། ཞབས་གཉིས་ཡབ་ཀྱི་བརླ་ལ་འཁྲིལ་བའི་ཚུལ་དུ་ཡོད་པ། འཁོར་ལོ་དང་རྣ་ཆ་མགུལ་རྒྱན་དང་གདུ་བུ་སེ་རལ་ཁ་དང་བཅས་པའི་རུས་པའི་ཕྱག་རྒྱ་ལྔ་ཡིས་བརྒྱན་པ། དེ་ནི་སྤྱན་གསུམ་དང་ལྡན་པ། ཞལ་མཆེ་བ་ཅུང་ཟད་གཙིགས་པ། འོ་དེ་ལྟ་བུ་དེ་ནི་ཡབ་བཅོམ་ལྡན་འཁོར་ལོ་སྡོམ་པ་དང་ཡུམ་རྡོ་རྗེ་ཕག་མོ་ཡབ་ཡུམ་གཉིས་ཀྱང་བདེ་སྟོང་ཟུང་འཇུག་ཆེན་པོ་རུ་དེ་ནི་ཁོ་རང་དགྱེས་ཡེ་རེ་བ་ལ་བཞུགས་ནས་ཡོད་པ། དེ་ཡི་མཐའ་སྐོར་དུ་ཡེ་ཤེས་ཀྱི་མེ་དཔུང་རབ་ཏུ་འབར་བའི་དབུས་ན་བཞུགས་ནས་ཡོད་བསམ་པ་བྱས། གཞན་ཡང་དེ་ཙམ་དུ་མ་ཟད་འཁོར་ལོ་སྡོམ་པ་དེ་ཡི་མཐའ་སྐོར་དུ་བྱ་བའི་རྒྱུད། སྤྱོད་པའི་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ལ་སོགས་པའི་སྔགས་རྡོ་རྗེ་ཐེག་པའི་རྒྱུད་སྡེ་ཆེན་པོ་གཅིག་གི་ཡི་དམ་གྱི་ལྷ་ཚོགས་རབ་འབྱམས་དེ་ཚོ་གཅིག་ཙམ་གཉིས་ཙམ་ཞིག་ཀྱང་མ་ཚང་བ་མེད་པར་ཁྲ་ཕུག་གི་མཁའ་ལ་མངོན་སུམ་དུ་བཞུགས་ཏེ་ཡོད་བསམ་པ་བྱས། གཡས་ཀྱི་ཡལ་ག་གཅིག་གི་སྟེང་དུ་སྣ་ཚོགས་པདྨ་ཟླ་བ། དེའི་སྟེང་དུ་སྐལ་བ་བཟང་པོ་འདི་ལ་དེ་ནི་སངས་རྒྱས་1002་བྱོན་པའི་རྣམ་འདྲེན་བཞི་པ་རྒྱལ་བ་ཤཱཀྱ་ཐུབ་པ། སྐུ་མདོག་གསེར་བཙོ་མ་ལྟ་བུ། ཞལ་གཅིག་ཞི་ཞིང་འཛུམ་པའི་མདངས་དང་ལྡན་པ། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་པ། ཕྱག་གཡས་པ་ས་གནོན་དང་གཡོན་མཉམ་གཞག་གི་སྟེང་ན་བཻ་ཌཱུརྱ་ཡི་ལྷུང་བཟེད་བདུད་རྩི་བཅུད་ཀྱིས་གང་བ་བསྣམས་པ། ཆོས་གོས་བླ་གོས་དང་ཆོས་གོས་མཐང་གོས་ཆོས་གོས་སྣམ་སྦྱར་དང་བཅས་ཏེ་ཆོས་གོས་རྣམ་པ་གསུམ་གྱིས་སྤྲས་ཤིང་། མཚན་བཟང་པོ་32། དཔེ་བྱད་བཟང་པོ་82་ཀྱིས་བརྒྱན་པ་འོད་དང་འོད་ཟེར་འདོམ་གང་བ། དེའི་མཐའ་སྐོར་དུ་འདས་པའི་སངས་རྒྱས། མ་བྱོན་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། དུས་གསུམ་གྱི་སངས་རྒྱས་དེ་དག་ཐམས་ཅད་ཀྱང་དཔེར་ན་གསེར་གྱི་རི་བོ་ལ་ཉི་མ་འབུམ་གྱིས་འཁྱུད་པ་ལྟ་བུ་གཟི་བརྗིད་མཚུངས་པ་མེད་པའི་རང་བཞིན་ཁྲ་ཕུག་གི་མཁའ་ལ་དངོས་སུ་བཞུགས་ཏེ་ཡོད་བསམ་པ་བྱས། རྒྱབ་ཀྱི་ཡལ་ག་ཡི་སྟེང་དུ་སྣ་ཚོགས་པདྨ། དེའི་སྟེང་དུ་ཟླ་བའི་དཀྱིལ་འཁོར། དེའི་སྟེང་དུ་ཆོས་སྐུའི་ཡུམ་ཆེན་མོ་སྐུ་མདོག་གསེར་བཙོ་མ་ལྟ་བུ། ཞལ་གཅིག་ཞི་ཞིང་འཛུམ་པའི་མདངས་དང་ལྡན་པ། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་པ། ཕྱག་བཞིའི་དང་པོ་གཉིས་ཐུགས་ཀར་ཆོས་འཆད་ཀྱི་ཕྱག་རྒྱ་མཛད་པ། གཡས་ཀྱི་འོག་མའི་མཆོག་སྦྱིན་དང་གཡོན་གྱི་འོག་མའི་སྐྱབས་སྦྱིན་གྱི་སྟེང་ན་ཞི་བདེའི་མེ་ཏོག་པདྨ་ཁ་ཕྱེ་བ་གཅིག་གི་སྟེང་ན་ཤེར་ཕྱིན་གྱི་གླེགས་བམ་8000་པ་བསྣམས་པ། དེ་ནི་མཚན་དང་དཔེ་བྱད་བཟང་པོས་ཡོངས་སུ་རྫོགས་པ། དེ་ནི་འོད་དང་འོད་ཟེར་གྱི་ཕྲེང་བ་འཁྲིགས་པ་ལྟ་བུའི་ཀློང་ན་འོད་ཀྱི་དྲ་མིག་མང་པོ་ཡོད་པ། འོད་ཀྱི་དྲ་མིག་དེ་དག་ཐམས་ཅད་ཀྱི་ནང་ན་དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་གསུངས་པའི་བཀའ་མདོ་རྒྱུད་བསྟན་བཅོས་ལ་སོགས་པ་དེ་ཚོ་ཐམས་ཅད་གླེགས་བམ་གྱི་རྣམ་པར་གདོང་དར་ཐམས་ཅད་ཀྱང་རང་ལ་ཚུར་ཤར་ཕྱོགས་ནས་ཨ་ལི་ཀ་ལི་རང་སྒྲ་འུར་དི་རི་རི་སྒྲོག་གི་ཡོད་པ་ལྟ་བུར་ཁྲ་ལམ་མེ་མཁའ་ལ་བསྒོམ། དེ་ནས་གཡོན་གྱི་ཡལ་ག་གི་སྟེང་དུ་སྣ་ཚོགས་པདྨ། དེའི་སྟེང་དུ་ཟླ་བ། དེའི་སྟེང་དུ་དེ་ནས་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་སྐུ་མདོག་དཀར་པོ་གངས་རི་ལ་ཉི་མ་འབུམ་གྱིས་འཁྱུད་པ་ལྟ་བུ། ཞལ་གཅིག་ཞི་ཞིང་འཛུམ་པའི་མདངས་དང་ལྡན་པ། ཞབས་གཉིས་རྡོ་རྗེ་སྐྱིལ་མོ་ཀྲུང་དུ་བཞུགས་པ། ཕྱག་བཞིའི་དང་པོ་ཐུགས་ཀར་ཐལ་མོ་སྦྱར། གཡས་ཀྱི་འོག་མའི་ཤེལ་གྱི་ཕྲེང་བ་རྒྱ་ཚ་འདྲེན། གཡོན་གྱི་འོག་མ་མེ་ཏོག་པདྨ་ཁ་ཕྱེ་མ་ཐག་པ་ཞིག་སྙན་གྱི་ཐད་ཀའི་བར་སྣང་ལ་བསྣམས་པ། ཕྲག་པ་གཡོན་པ་ལ་རི་དྭགས་ཀི་ན་ས་རི་ པགས་པ་གི་རྣམ་པ། དེ་ནི་མཚན་དང་དཔེ་བྱད་བཟང་པོས་ཡོངས་སུ་རྫོགས་ཤིང་ལོངས་སྤྱོད་རྫོགས་པའི་རྒྱན་ཆ་13གྱིས་སྤྲས་པ། དབུ་ཡི་གཙུག་ཏུ་རིགས་ཐམས་ཅད་ཀྱི་ཁྱབ་བདག་སངས་རྒྱས་སྣང་བ་མཐའ་ཡས་ཀྱི་མཚན་དུ་ཡོད་པ། འོ་དེ་ལྟ་བུ་ཞིག་བསྒོམ། དེའི་མཐའ་སྐོར་དུ་ཐེག་པ་ཆེན་པོ་གི་དགེ་འདུན་འཇམ་དབྱངས་ཕྱག་ན་རྡོ་རྗེ་ས་ཡི་སྙིང་པོ་སྒྲིབ་པ་རྣམ་སེལ་ནམ་མཁའི་སྙིང་པོ་ལ་སོགས་པ་དེ་དག་ཐམས་ཅད་ནི་ལོངས་སྤྱོད་རྫོགས་པའི་རྒྱན་ཆ་13གྱིས་སྤྲས་ཤིང་དེ་ས་ལ་བཞུགས་ཐབས་ཀྱི་གཙོ་བོ་ལ་འདུད་པའི་ཚུལ་དུ་བཞུགས་ཏེ་ཡོད་པ། དེ་ནས་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ལ་སོགས་པ་ཐེག་པ་དམན་པའི་དགེ་འདུན་དེ་དག་ཐམས་ཅད་ནི་དབུ་རིལ་པོ་ཞབས་རྗེན་པ་ཕྱག་གཡས་ན་འཁར་གསིལ་དང་གཡོན་ན་ལྷུང་བཟེད་བདུད་རྩིའི་བཅུད་ཀྱིས་གང་བ་བསྣམས་པ། དེ་ནས་ཆོས་གོས་སྣམ་སྦྱར་ཐམ་ནོར་དང་བཅས་ཏེ་ཆོས་གོས་རྣམ་པ་གསུམ་སྐུ་ལ་བསྣམས་ཤིང་དེ་ནས་དཀར་ལ་དམར་བའི་མདངས་ཆགས་པ་མཛེས་ཤིང་འཛུམ་པའི་མདངས་དང་ལྡན་པའོ། དེ་ལྟ་བུའི་ཐེག་པ་ཆེ་ཆུང་གི་དགེ་འདུན་དེ་ཡང་བརྒྱ་སྟོང་ཁྲི་འབུམ་ཟེར་བ་འདྲ་བོ་མ་ཡིན་པ་དགེ་འདུན་བྱེ་བ་འབུམ་ཕྲག་མང་པོ་གི་དབུས་ན་དེ་ནི་ཁྲ་ཕུང་ངེ་ཁ་ལ་དངོས་སུ་བཞུགས་ནས་ཡོད་བསམ་པ་བྱ། དེ་ཙམ་དུ་མ་ཟད་གཞན་ཡང་ཡལ་ག་ལྔ་པོ་དེ་དག་གི་སྟེང་དང་འོག་ཕྱོགས་དང་མཚམས་བར་ལ་སོགས་པ་དེ་ཚོ་ཐམས་ཅད་ལ།